ཐོག་མ་དེ་ལ་ཡ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ད་དེ་རིང་ང་ཚོ་མི་ནི་སོ་ཊ་སེན་པོལ་ཁེ་པི་ཊལ་བིལ་ཌིང་མདུན་དུ་བྱས་ནས་འཛོམས་བསྡད་ཡོད་རེད། ཚང་མས་མཁྱེན་གསལ་རེད། དེ་རིང་གི་ཉིན་མོ་དེ་ད་ང་རང་ཚོ་བོད་པའི་གི་ལོ་རྒྱུས་ནང་ལ་ཡ། ང་རང་ཚོ་རྒྱལ་ཁབ་ཤོར་ནས་ལོ་65་འདུག་ད་མི་ཡུལ་ལ་གྱར་བྱས་འདུག་བསྡད་པའི་གི་ཉིན་མོ་དེ་ང་ཚོ་སྲུང་བརྩི་ཞུ་གི་ཡོད་རེད། ད་སྤྱིར་བཏང་སྐད་ཆ་བཤད་དགོས་བྱུང་ན་སྐད་ཆ་མང་པོ་བཤད་ཡ་ཡོད། ད་ཡིན་པ་ཡིན་ནའི་གི་སྐབས་དང་དུས་གནས་སྟངས་ལ་དཔག་པའི་གི་སྐད་ཆ་གང་བསྡུས་བསྡུས་ཅིག་བཤད་བྱས། ཏོག་ཙམ་གི་ཕན་ཞིག་ཐོགས་ཡ་གི་ཆེད་དུ་ཡང་ཚིག་ཁ་ཤས་ཅིག་ཞུ་སྙིང་བྲོ་སོང་། ཕན་ཐོགས་ཀྱི་ཡོད་མེད་དང་ཐུགས་ཕན་ག་འདྲ་གསོས་ཀྱི་ཡོད་མེད་ངས་ཧ་གོ་མི་འདུག་ཡིན་པ་ཡིན་ནའི་འབད་བརྩོན་བྱས་ཡིན་ཞུ་ཡ་ཡིན། ད་ང་རང་ཚོ་ལོ་65་འདུག་ཕྱིན་མིའི་ལུང་པར་འདུག་གྱར་བསྡད་ཡོད་རེད། དེ་རིང་གི་ཉིན་མོ་འདི་གཅིག་པོ་གཅིག་གིས་ང་རང་ཚོ་འདུག་ཕྱིན་ནས་དྲན་སྐུལ་ཙམ་བྱས། ཨ་ནི་གཅིག་གི་ཚོར་བ་རྣོན་པོ་འདྲ་ཞིག་སྐྱེས། འདི་འདྲ་བྱས་ནས་མཇུག་སྒྲིལ་བ་ཡིན་ན། ད་འདི་ངེད་ཀྱི་འདུག་སྟངས་དེ་འདྲ་ཆག་ཆག་འདྲ་ཞིག་དང་། ཨ་ནི་ང་རང་ཚོ་གཅིག་གི་ག་རེ་ཟེར་དགོས་རེད། ལོ་ལྟར་ཨ་ནི་གཅིག་གི་ང་རང་ཚོ་གི་ད་དུས་དྲན་དུས་ཆེན་སྲུང་བརྩི་ཞུ་ཡས་ཙམ་འདྲ་བོ་ཞིག་མ་གཏོགས་འདི་ལས་ལྷག་ཅིག་གང་ཡང་མཐོང་གི་མི་འདུག་དེ་ཡིན་དུས་ཀ་ནས་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་གི་དེ་རིང་གི་ཉིན་མོ་དེ་གི་ང་ཚོ་ལ་ག་རེ་ཅིག་སླེབས་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། རྒྱལ་ཁབ་ཤོར་ནས་ལོ་65་ཕྱིན་པ་རེད། ཡིན་པ་ནས་ང་རང་ཚོ་གི་ད་ལྟ་འཐབ་རྩོད་འདི་མུ་མཐུད་ནས་ཐུབ་ཡ་དེ་དང་ཐུབ་དགོས་ཡ་དེ་དང་། མ་འོངས་པ་ལ་ཡང་ང་རང་ཚོ་རང་དབང་འདི་བསྐྱར་གསོ་བྱས་ལོ་ག་ཚོད་འགོར་གྱི་ཡོད་མེད་དེ་སུ་གཅིག་གིས་ཤེས་ཐུབ་ཡོད་མ་རེད། ཤེས་ཐུབ་ཡ་གང་ཡང་ཡོད་མ་རེད་ཅེས་དང་། ཡིན་པ་ཡིན་ནའི་ང་རང་ཚོ་གི་སེམས་ཤུགས་དང་ཨ་ནི་གཅིག་གི་སྤོབས་པ་དང་སྙིང་སྟོབས་འདི་མ་ཞུམ་པར་གནས་ཐུབ་པ་ཡིན་ན། འཐབ་རྩོད་དེ་མུ་མཐུད་ནས་100%་རེད། ནས་འཐབ་རྩོད་དེ་མུ་མཐུད་ནས་གནས་པ་ལ། གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ང་ཚོའི་གི་མི་རབས་འདི་བར་དུ་ད་དེ་ནས་མར་མི་རབས་གཞོན་པ་སྐབས་ལ་ཡང་ང་རང་ཕྲུ་གུ་གཙོས་པའི་ངས་ཞུ་གི་ཡོད། དཔེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། སོ་སོའི་གི་མི་རིགས་ཀྱི་ག་རེ་ཟེར་དགོས་རེད། ཞེན་ཁོག་དང་ལ་རྒྱ་དེ་ག་ནང་བཞིན་གྱི་གཅིག་གི་སྐད་ཡིག་དང་རིག་གཞུང་དང་དེ་འདྲའི་སྒང་ལ་བསམ་བློ་བཏང་ཡོང་དུས་ག་ནས་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་ཕ་མ་མང་ཆེ་ལ་འཕྲད་ཀྱི་ཡོད་བསམ་གྱི་ཡོད། ཡིན་ནའི་ཕ་མ་ཁ་ཤས་ཀྱིས་དཔེ་མི་སྲིད་ཡག་པོ་ག་རེ་ཟེར་དགོས་རེད། འགན་འཁྱེར་བྱས། ཨ་ནི་ཕྲུ་གུ་ཚོ་དཔེ་ཡག་པོ་ཅིག་བོད་སྐད་དང་བོད་ཡིག་དང་ག་རེ་ཡིན་ནའི་སྐད་གནང་ཐུབ་ཀྱི་འདུག་རེད་བ། ང་རང་འདྲ་བོ་ཆ་བཞག་ན། སོ་སོའི་གི་ང་ད་ལྟ་འདིར་མར་ཁ་ལོག་ནས་སྐད་ཆ་བཤད་ཡས་ཀྱི་སྤོབས་པ་དང་ནུས་པ་གདེང་ཚོད་ག་རེ་གང་མེད། ཡིན་པ་ཡིན་ནའི་འགན་ཞིག་འཁྲིས་པའི་ཐོག་ནས་ང་ད་རིང་བཤད་ཀྱི་ཡོད། ང་རང་ང་རང་ངོ་ཚ་གི་འདུག་ངས་ཕྲུ་གུ་ལ་དུས་རྒྱུན་དུ་ལབ་ཀྱི་ཡོད། ང་རང་ཚོ་གི་དགོས་ཡ་གཙོ་བོ་དེ་ག་རེ་རེད། སྐད་ཡིག་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དང་ཅིག་ག་རེ་ཟེར་དགོས་རེད། རྒྱལ་ཁབ་ཀྱི་ལོ་རྒྱུས་དང་དེ་ཚོ་མང་པོ་ཅིག་ཤེས་དགོས་ཀྱི་ཡོད་རེད། དེ་ཚོ་ང་ཚོའི་གི་ང་རང་ཚོ་གི་མི་རབས་གཞོན་པ་ཚོ་ལ་ཡ་ཅིག་གི་བསམ་བློ་འཁོར་ཐུབ་ཡ་ཅིག་དང་ཅིག་གི་འགན་ཡོད་པ་ཅིག་བཟོས་མ་ཐུབ་པ་ཡིན་ན། ང་རང་ཚོ་ལོ་10་15་རྗེས་ལ་ག་པར་སླེབས་ཀྱི་རེད། ཚང་མས་མཁྱེན་གསལ་རེད་བ། ད་དེ་ཡིན་དུས་ག་ནས་མི་རབས་གཅིག་ནས་མི་རབས་གཅིག་ལ་ཡ་རྩིས་སྤྲད་ཡ་ལ། འཐབ་རྩོད་འདི་རྩིས་ག་འདྲས་སྤྲད་ཐུབ་ཀྱི་རེད། མི་རབས་གཞོན་པའི་གི་ང་ཚོའི་གི་བྱས་བཞག་རྒྱུ་དེ་དང་ང་ཚོའི་གི་སྔོན་ལ་བྱུང་བཞག་རྒྱུ་གི་ལོ་རྒྱུས་དེ་ཚོ་ཅིག་ཧ་མ་གོ་བ་ཡིན་ན་འབྲེལ་བ་གང་ཡང་ཆགས་ཀྱི་ཡོད་མ་རེད་མི་ཚེ་ནང་ལ། ད་ང་རང་ཚོའི་ཕྱི་རྒྱལ་ལུང་པ་དེ་བ་ལ་བསྡད་བཞག་དུས་ག་ནས་ཚང་མ་གྲ་འགྲིག་པོ་དང་ཅིག་གི་སྣ་ཁ་འཛོམས་པོ་རེ་ཞིག་ཡོད་དུས་ག་ནས་ཨ་ནི་གསུམ་བཅུའི་དུས་དྲན་དང་ཅིག་སྐད་འབོད་འདྲ་བོ་རེ་ཟེར་བྱེད་པའི་སྐབས་ལ་ཏོག་ཙམ་ཚོར་བ་སླེབས། དུས་རྒྱུན་དུ་ང་ཚོ་ཚོར་བ་སླེབས་ཐུབ་ཀྱི་ཡོད་མ་རེད། དམིགས་བསལ་གྱི་རེད་བ། ད་ང་རང་ཚོ་མི་རྒན་པ་ལ་དཔེ་བཞག་པ་ཡིན་ན། ད་དེ་རིང་ང་ཚོ་མི་ག་ཚོད་འཛོམས་འདུག་དེ་ཟེར་གྱི་རེད་བ། འདི་ལོ་5་དང་10་གི་རྗེས་ལ་འདི་གི་ད་ལྟའི་གི་གནས་སྟངས་འདི་གང་ནས་ག་བར་འགྲོ་ས་རེད། འདི་ང་ཚོས་འདི་ག་ཞིག་བསམ་བཏང་ཐུབ་ཀྱི་འདུག་པས། རེད་བ། ང་ཚོ་ས་གནས་ལ་བོད་མི་ག་ཚོད་ཅིག་ཡོད་རེད། ཨེ་ནས་དེ་དངོས་སུ་དེ་ད་ག་ཚོད་བཅར་ཐུབ་དང་། ད་རིང་དེ་ལ་ཡ་གཞས་ཞབས་བྲོ་ཞིག་དང་ཡང་གཅིག་གི་ཡང་དགའ་དགའ་སྤྲོ་སྤྲོ་ཞིག་ཡོད་པ་ཡིན་ན་ང་ཚོ་ག་ཚོད་འཛོམས་ཐུབ་ཀྱི་རེད། རེད་བ། ཐག་རིང་པོ་ཤི་ཀ་གོ་དང་ནིའུ་ཡོག་དང་ཅིག་ག་བར་ཕེབས་མ་ཐུབ་པ་ཡིན་ནའི་སོ་སོའི་གི་ས་གནས་ཁོ་རང་ལ་ཡ་ང་ཚོ་ག་ཚོད་བཅར་ཐུབ་ཀྱི་འདུག་ད་ང་ཚོ་ལོ་65་བར་དུ་ང་ཚོ་གི་དཀའ་ལས་རྒྱག་མཁན་ཅིག་རྒྱག་ཡོད་རེད། དངོས་གནས་དྲང་པོ་ཤོད། མང་པོ་ཅིག་གིས་འདྲ་ཆགས་ཆགས་ཅིག་དང་རོ་ཁ་ཧབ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 ་ཅིག་འགྲོ་བསྡད་རེད། འདི་གི་ལག་ཐག་གི་མ་རེད་བསམ་གི་འདུག་རོ། རྩ་བ་ཉིད་ལག་ཐག་གི་མ་རེད་ང་ཚོ་རོ། མི་རབས་གཞོན་པ་ལ་མིག་དཔེ་ཞིག་བསྟན་དགོས་བྱུང་ན་ང་རང་ཚོ་གི་བསམ་བློ་འཁྱེར་སྟངས་དང་ལས་ཀ་བྱེད་སྟངས་དེ་ཏག་ཏག་བྱེད་དགོས་འོ་ད། འདི་ཡིན་དུས་ཀ་ནས་ད་སྐད་ཆ་དཔེ་རིང་པོ་ཆགས་ཀྱི་འདུག་ང་བཤད་འདོད་རྩ་བ་ཉིད་ནས་མེད་རྣམ་པ་ཚོ་ལ་རོ། ཡིན་པ་ཡིན་ནའི་གི་ད་སེམས་པས་མ་བཟོད་འདུག་བཤད་དགོས་ཁེལ་གྱི་འདུག་ད་རྡོག་རྡོག་ག་རེ་ཞུ་ཡས་ཞུས་པ་ཡིན་ན། ངེད་ཀྱིས་དཔེ་ཅིག་སྒང་ལ་བཞག་དཔེ་ཅིག་བཞག་རྗེས་ཨ་ནི་ང་ཚོ་འདི་ཡིན་ད་ག་ལ་ང་མཇུག་སྒྲིལ་ཡས་ཡིན། དུས་ཚོད་མང་པོ་བཀག་གི་མེད། ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཡ་དཀའ་ངལ་འགྲོ་བཞིན་པ་ཡུ་ཁུ་རེན་དང་ར་ཤི་ཡ་བར་ལ་དཀའ་ངལ་ཞིག་འགྲོ་གི་ཡོད་རེད་དམག་དེ། པེ་ལེ་སི་ཐན་དང་ཨི་ཟི་རལ་བར་ལ་དཀའ་ངལ་ཞིག་འགྲོ་གི་ཡོད་རེད། དེ་བ་ལ་ཡ་གཅིག་གི་ཌའུན་ཊའུན་དང་དེ་གཡས་གཡོན་དེ་བ་ལ་སྐད་འབོད་ངོ་རྒོལ་བྱེད་དུས་ཀ་ནས་ང་ཚོའི་གི་ཚོར་བ་ག་རེ་སླེབས་ཀྱི་འདུག་སེམས་ལ། འདི་སོ་སོས་དྲི་བ་བཏང་ཡ་རེད་ད། ངས་ཚང་མ་ལོ་ང་རང་གཙོས་པའི་ང་རང་དྲི་བ་བཏང་དུས་ག་དུས་ནས། དེ་འདྲའི་ཁོང་ཚོས་སྐད་རྒྱབ། གཅིག་གིས་རྔམ་སྟོན་ཁྲོམ་སྐོར་བྱེད་སྐད་ག་རེ་ཟེར་དགོས་ད་བྱེད་ཡས་ཚོད་མེད་ཚོད་ཕྱིན་འགྲོ་གི་འདུག་ཨ་གཅིག་དོན་པའི་སྐབས་ལ། ང་ཚོའི་སེམས་ལ་ག་རེ་སླེབས་ཀྱི་འདུག་ག་རེ་བྱེད་ཐུབ་ཀྱི་འདུག་ཁོང་ཚོ་ལ་དང་པོ་ལབ་པ། ཁོང་ཚོས་ཀྱིས་ཅིག་ག་རེ་ཟེར་དགོས་རེད། ལུང་པ་ལ་མི་བསད་ཀྱི་འདུག་ཐུབ་ཀྱི་འདུག་ཞེ་པོ་ཅིག་ལབ་པའི་སྐབས་ལ་ང་ཚོའི་སེམས་ལ་ག་རེ་དྲན་གྱི་འདུག་ག་རེ་བྱེད་ཐུབ་ཀྱི་འདུག་འདི་དྲི་བ་དེ་ཡིན་གཅིག་མིན་གཅིག་སླེབས་པ་བྱེད་རོགས་བྱེད། ང་ཚོས་ང་རང་ཚོའི་རྔམ་སྟོན་ཁྲོམ་སྐོར་བྱེད་པའི་སྐབས་ལ། ང་ཚོས་རྔམ་སྟོན་ཁྲོམ་སྐོར་བྱེད་དུས་ག་ནས་ཧ་ལམ་མ་སོང་མི་གཞན་པ་ཚང་མས་བལྟས་བྱས་ཡར་གླེང་བྱས་ཞེ་པོ་ཅིག་བྱེད་ཀྱི་རེད་བསམ་པའི་རེ་བ་རྩ་བ་ཉིད་ནས་བྱས་ཡོད་མ་རེད་ད། བྱེད་ཀྱི་ཡོད་ཀྱི་རེད་བསམ་གྱི་མེད། ཡིན་པ་ཡིན་ན་ནོར་གྱི་ཡོད་རེད། རེད་བ། ཡིན་ནའི་རྔམ་སྟོན་ཁྲོམ་སྐོར་བྱེད་ཡས་དེ་གིས་ང་ཚོས་ཀྱི་མེ་སེ་ཇི་ཅིག་སྤྲད་ཐུབ་ཡས་ལ་འབད་བརྩོན་ཅིག་བྱེད་ཆོག་གི་རེད། ཡིན་ནའི་རེ་བ་འདི་ག་དུས་ནས་ང་སྔོན་མ་ཆུང་ཆུང་སྐབས་དུ་ལ་སྐད་འབོད་དེ་འདྲ་འགྲོ་བའི་སྐབས་ལ་ཚོར་བ་ག་རེ་ཞིག་སླེབས་ཀྱི་ཡོད་ཟེར་ན། ག་རེ་ཡིན་ན་མི་དེ་ཚོས་ང་ཚོ་ལ་དོ་སྣང་མ་བྱས་ནས་ང་ཚོའི་དཀའ་ངལ་འདི་ལ་ཅིག་བསམ་བློ་མ་བཏང་ནས་བསམ་ཡས་དེ་འདྲ་སླེབས་ཀྱི་ཡོད་སྤུ་གུ་ཆུང་ཆུང་སྐབས་ལ། དེ་རིང་ཁ་སང་བསམ་བློ་བཏང་ཡོང་དུས་ག་ནས་ཕྱི་ལོགས་མི་རིགས་གཞན་པ་ལ་དཀའ་ངལ་ཡོད་པའི་སྐབས་ལ་ཁོང་ཚོའི་སྐད་ངན་དང་ཅིག་དཀའ་ངལ་འདི་ཤེས་ཡོང་དུས་ག་ནས་ང་ཚོ་གི་མི་ཅིག་ཡིན་པའི་ཆ་ནས་ང་ཚོ་མི་ལྟ་དེ་ངན་ཅིག་ཡིན་པའི་ཆ་ནས་ག་རེ་ཚོར་བ་སླེབས་ཀྱི་འདུག་ག་རེ་བྱེད་ཐུབ་ས་རེད། ག་རེ་བྱེད་ཐུབ་ཀྱི་འདུག་ལ་ད་གཅིག་པ་གཅིག་རྐྱང་ཕར་ཕྱོགས་དེ་འདི་འདྲའི་འདྲ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་དུས་དེ་འདྲ་ཡིན་དུས་ཡིན་ནའི་ངས་ག་རེ་ཞུ་གི་ཡོད་ཟེར་ན། རྔམ་སྟོན་ཁྲོམ་སྐོར་དང་ང་ཚོ་འདུ་འཛོམས་བྱེད་འདི་གི་དམིགས་ཡུལ་དང་དགོས་པ་ང་རང་ངོས་ནས་བལྟ་བའི་སྐབས་ལ། སྤྱི་བཏང་གི་ཕྱིའི་མི་ལ་དྲིལ་བསྒྲགས་བྱས་པ་ལས་ལྷག་སོ་སོ་སྒེར་གྱི་སེམས་ཀྱི་ནང་ལ་ན་ཚ། I'm gonna go. I'm gonna go ahead so you. དགོངས་དག་ཤུགས་ཞུས་ཀྱང་དཀའ་གི་ངོས་སུ་ད་སེམས་ཀྱི་ཚོར་བ་དེ་ཡོད་རེད་བ། དཔེ་མི་སྲིད་དཀའ་ལས་འདུག་ཁྱད་པར་མི་འདུག་ད། ཡ་ཡ། འདི་ངེད་ཀྱི་སྐད་ཆ་བཤད་པའི་བརྒྱུད་རིམ་ནང་ལ་ག་དུས་ནས་ང་ཚོར་བ་དེ་འདི་འདྲ་ཞིག་སླེབས་ཀྱི་ཡོད་རྣོན་པོ་བྱེད་རོགས། ཚོར་བ་དེ་སླེབས་ཡས་དེ་ག་རེ་ཞུས་པ་ཡིན་ན། དུས་རྒྱུན་དུ་ནས་བསམ་བློ་འཁྱེར་སྟངས་ནང་ལོགས་ལ་དེ་འདྲ་ཅིག་བསྡད་བསྡད་སྡོད་པ་ནས། དེ་རང་བཞིན་གྱིས་ཆགས་འགྲོ་གི་འདུག་སྟེ། དཔེ་མི་སྲིད་དཀའ་ལས་ཁག་པོ་འདུག་ང་དེ་རིང་སྐད་ཆ་གྲ་རྒྱས་པོ་དང་ཅིག་ཧ་ཧུ་འཛོམས་འཛོམས་དང་སྐྱིད་པོ་བྱེད་ཡས་ཅིག་སྒང་ལ་སྐད་ཆ་བཤད་ཡས་ཅིག་ཡིན་པ་ཡིན་ན། གལ་སྲིད་ངས་དེ་ནས་ངུས་པ་ཡིན་ན། ཁྱེད་རང་ཚོ་གིས་ག་རེ་བསམ་ན་འགྲིག་གི་རེད་བསམ་ན། ཁོ་ག་དུས་ནས་སྐད་ཆ་བཤད་དུས་ངུ་ངུ་བྱེད་ས་རེད་བསམ་ན་འགྲིག་གི་རེད། རེད་བ། ཡིན་པ་ཡིན་ནའི་གི་ག་དུས་སྐད་ཆ་བཤད་པ་ཡིན་ནའི་གི་གནས་སྟངས་དེ་འདི་འདྲ་ཞིག་སྒང་ལ་རྐྱང་རྐྱང་འཁེལ་གྱི་འདུག་འཁེལ་གྱི་ཡོད་རེད། ང་རང་ཚོ་ལས་འགྲོ་ཞིག་རེད་ད་དེ་བྱེད་མཁན་མ་རེད། རེད་བ། ཡིན་པ་ཡིན་ནའི་ངས་ག་རེ་ཞུ་ཡིན་ཟེར་ན། ད་རིང་གི་ཉིན་མོ་འདི་འདྲ་བོ་ཅིག་ང་རང་ཚོ་ཅིག་གི་མི་ཚེ་ནང་ལ་ཡོང་བསྡད་ཀྱི་ཡོད་རེད། རེས་རེས་རེད་བ། དམིགས་བསལ་གྱི་འདི་གསུམ་བཅུའི་དུས་དྲན་འདི་གི་ང་རང་ཚོ་གི་སེམས་ཀྱི་ནང་ལོགས་ལ་ཤུགས་ཆེ་རུ་དང་ཅིག་གི་བག་ཆགས་ལ་མ་སོང་རེད། འདི་སྒང་ལ་བཞག་ཡས་འདི་ཧ་ལས་པའི་གི་ད་ཅིག་ག་རེ་ཟེར་དགོས་རེད། གལ་ཆེན་པོ་ཞིག་མཐོང་གི་ཡོད་ངས་དེ། ད་ལྟ་ངས་ཞུས་པ་ནང་བཞིན་རེད། ཌའུན་ཊའུན་ལ་འདུག་ང་ཚོས་སྐོར་ར་རྒྱག་འགྲོ་བ་ཡིན་ན་མི་ག་ཚོད་ཅིག་གིས་དོ་སྣང་སྤྲད་ཀྱི་རེད། མི་ག་ཚོད་ཅིག་གིས་འདི་ལ་ཡ་ཅིག་གི་དམིགས་བསལ་གྱི་ཅིག་མཐོང་གི་རེད། རེད་བ། ད་ཡིན་ནའི་གི་ང་རང་ཚོ་འདི་སླེབས་ཐུབ་མཁན་དང་སླེབས་མ་ཐུབ་མཁན་ག་པར་བཞུགས་ཡོད་པ་ཡིན་ནའི་གི་གཙོ་བོ་དེ་ག་རེ་ལབ་པ་ཡིན་ན། ང་ཚོས་འདི་59ལོ་ལ་བྱུང་བ་འདི་དྲན་པ་བརྗེད་ཐུབ་ཀྱི་རེད་པས། ང་རང་ཚོའི་འཐབ་རྩོད་འདི་གཅིག་གི་ག་རེ་ཟེར་དགོས་རེད། དོན་འབྲས་ཅིག་མ་སྨིན་བར་དུ་ལ་ཡ་སེམས་དྲན་པ་བརྗེད་ཐུབ་ཀྱི་རེད་མ་རེད་པས། འདིའི་ཆེད་དུ་ལ་ང་ཚོས་ཀྱི་ད་རིང་གི་དྲན་སྐུལ་ཤུགས་ཆེ་རུ་བཏང་བྱས། དུས་རྒྱུན་དུ་ནས་ད་ང་ཚོས་ཀྱི་ཆེ་ཕྲ་ཆུང་གསུམ་ལས་དོན་ག་རེ་ཅིག་ལ་ཡིན་པ་ཡིན་ནའི་ཀྱི་སོ་སོའི་ཀྱི་གཅིག་གི་སྒེར་གྱི་འབད་བརྩོན་བྱས་བྱས་གནང་ཐུབ་པ་དེ་རེད་བ། དཔེ་མི་སྲིད་ངས་གལ་ཆེན་པོ་མཐོང་གི་ཡོད། ད་རིང་རྔམ་སྟོན་ཁྲོམ་སྐོར་འདི་ང་རང་ཚོ་དེ་ལ་ཡ་གནང་གི་ཡོད་རེད། གནང་པ་ཡིན་དུས་ཀྱི་ནས་མི་མང་པོ་ཅིག་ཕེབས་ཤག་ཡིན་ནའི་ད་དུང་མང་པོ་ཕེབས་ཐུབ་ཡོད་མ་རེད། གནས་སྟངས་དང་གང་ཅིའི་ཆ་ནས་དཀའ་ངལ་འཕྲད་ཀྱི་ཡོད་ཀྱི་རེད་བ། ད་ཡིན་དུས་ཀྱི་ནས་གཙོ་བོ་དེ་ང་ཚོ་ག་རེ་ཞུས་པ་ཡིན་ན་མི་གཉིས་མ་གཏོགས་མེད་པ་ཡིན་ནའི། དམིགས་ཡུལ་དེ་ག་རེ་འཁྱེར་དགོས་པ་རེད། རྩ་བ་ཉིད་ནས་བློས་བཏང་བྱེད་ཀྱི་མེད། ང་རང་ཚོ་འཐབ་རྩོད་དེ། མི་གཅིག་ལ་ཐུག་པ་ཡིན་ནའི་ཀྱི་འཐབ་རྩོད་བློས་བཏང་བྱེད་ཀྱི་མེད། བསམ་བློ་དེ་འདྲ་ཞིག་འཁྱེར་བྱས། ཨ་ནི་གཙོ་བོ་གལ་ཆེ་ཤོས་གོང་ས་མཆོག་གིས་བཀའ་སློབ་ལམ་སྟོན་གནང་བཞག་རྒྱུ། ང་རང་ཚོ་གི་གཞུང་གི་མཛད་གཙོ་རྣམ་པ་གིས་ཕྱག་ལས་གནང་བཞིན་པ་དང་། ཅིག་ག་རེ་ཟེར་དགོས་རེད། ཕྱིའི་རྒྱལ་ཁབ་ཀྱི་ཅིག་ག་རེ་ཟེར་དཔོན་རིགས་ཁག་དང་མཇལ་འཕྲད་གནང་། ཁོ་རང་ཚོ་གི་མཉམ་དུ་ལ་ཡ་ཅིག་གི་གྲོས་ཆོད་གྲོས་མོལ་དེ་ལ་བཞག་བྱས་ཏེ་དེ་རིང་ཁ་སང་བོད་པའི་གི་ཅིག་གནས་སྟངས་དེ་ཅིག་གོམ་པ་དང་མ་སོ་ཏིས་ཏིས་ཡར་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་བ། ད་དེ་ཚོ་ཚང་མ་ང་ཚོ་གི་མགོ་ཚོས་བྱས། ཨ་ནི་དུས་རྒྱུན་དུ་ནས་སོ་སོ་གི་ཕྲུ་གུ་རེད། ཨ་ནི་ཅིག་གི་ལོ་གཞོན་པ་དེ་ཚོ་རེད། དེ་ཚོ་ལ་ཡ་ཅིག་བསླབ་བྱ་འདྲ་ཞིག་ག་ཚོད་རྒྱབ་ཐུབ་ཐུབ་རྒྱབ་བྱས་འདུག་ཕྱིན། ད་ང་རང་ཚོ་ཕུགས་རྒྱང་རིང་པོ་ཅིག་ལ་བསམ་བློ་བཏང་བྱས་འགྲོ་དགོས་པ་རེད། ད་འགྲོ་ཡ་དེ། ང་ཚོའི་རྒྱལ་ཁབ་ཀྱི་རྩ་དོན་འདི་ག་རེ་ཟེར་དགོས་རེད། དོན་འབྲས་སྨིན་ཡ་ལ་ཡ་ཟླ་བ་གཅིག་དང་གཉིས་ལོ་གཉིས་གསུམ་ཞིག་ངས་དེ་འདྲ་མཐོང་གི་མི་འདུག་ཅེས་དང་། དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཡིན་པ་ཡིན་ནའི་ང་ཚོའི་གི་སེམས་ཤུགས་དེ་ནམ་ཡང་ཆག་རུང་གི་མ་རེད། འདི་ཡིན་དུས་ག་ནས་ད་ལྟའི་དམིགས་བསལ་གྱི་བོད་ནང་ཡོད་པའི་གི་བོད་མི་ཚོའི་གི་བློས་གཏོང་དང་། ཨ་ནི་ཁོ་རང་ཚོའི་གི་སེམས་ཤུགས་སྤོབས་པ་རེ་བ་འདི་ཚོ་ག་ལ་བསམ་བཏང་དུས་ང་རང་ཚོ་ཕྱི་རྒྱལ་ག་རེ་ཟེར་དགོས་རེད། རང་དབང་ལུང་པ་ལ་ཡོད་མཁན་གྱི་མི་གི་བྱེད་སྟངས་དང་བསམ་བཏང་སྟངས་འདི་ག་འདྲ་ཅིག་དགོས་ཀྱི་རེད། ང་རང་ཚོ་དྲི་བ་ཅིག་བཀོད་པའི་ཐོག་ནས། ཨ་ནི་དུས་རྒྱུན་འདི་ནས་ག་ཚོད་ཅིག་ཕན་ཐོགས་ཐུབ་ཡ་ཅིག་གནང་དགོས་ཡ་འདི་ནས་སྐུ་མཁྱེན་གནང་རོགས་ཅེས་ཞུ་ཡ་ཡིན། ཆེ་ཕྲ་ཆུང་གསུམ་ག་རེ་ཐོག་ནས་ཡིན་པ་ཡིན་མིན། ད་དོན་དག་རྡོག་རྡོག་དེ་ད་ལྟ་གོང་དུ་བཀའ་སློབ་གནང་མཁན་ཁ་ཤས་ཤིག་གིས་གསུངས་ཚར་སོང་། ང་རང་ཚོ་གི་རྩ་དོན་སྒྲུབ་ཡ་ལ་ཡ་གལ་ཆེ་ཤོས་དེ་ག་རེ། ནང་ཁུལ་འཆམ་པོ། ཆིག་སྒྲིལ་གྱི་ནུས་པ། ཨ་ནི་གཅིག་གི་དམིགས་ཡུལ་དེ་མ་སོང་ག་རེ་ཡིན་པ་ནས་ཀྱི་གཅིག་ག་ལ་འགྲོ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་ཡོད་ད། ད་ཡིན་པ་ཡིན་ནས་ཀྱི་མང་གཙོ་ལུང་པ་ལ་ཡ་གནས་བསྡད་ཡོད་དུས་ག་ནས་དམིགས་ཡུལ་གཅིག་ཡོང་ཤོག་ཁྱེད་རང་ཁ་ཅིག་མར་བཞག་ངས་ཁ་ཅིག་མར་བཞག་ལ་ལབ་བསྡད་ཀྱི་ཁེ་ཡོང་གི་ཡོད་མ་རེད། དཀའ་ལས་ཁག་པོ་རེད། ལབ་པ་ཡིན་ན་ཡང་ཕར་ཕྱོགས་དེ་བསམ་བཏང་སྟངས་དེ་ཁག་ཁག་ཡོད་རེད། ཡིན་པ་ཡིན་ནས་ད་ངས་ཀྱི་སོ་སོ་དེ་ལོ་ང་49 ད་50ཟིན་འགྲོ་གི་ཡོད་རེད་བ། ང་རང་གི་ག་རེ་གཅིག་བསམ་བཏང་གི་ལབ་པ་ཡིན་ན། སོ་སོའི་གི་བསམ་ཚུལ་འདི་ད་ང་དེ་རིང་བཤད་ཡས་ཀྱི་གོ་སྐབས་ཅིག་རག་རེད། དེ་ཡིན་དུས་ག་ནས་ངས་འདུག་བཤད་བྱས་ཕན་ག་ཚོད་ཐོགས་ཀྱི་ཡོད། གནོད་རང་ད་སྐྱེལ་ཨ་ཡོང་བསམ་གྱི་འདུག་ཡིན་པ་ཡིན་ན་ངས་ཕན་ཐོགས་ཡས་ཀྱི་ཅིག་ག་རེ་བཤད་ངེས་འཕྲོ་སི་ལབ་ན། གོང་ས་མཆོག་གིས་འཛམ་བུ་གླིང་འདིའི་སྟེང་ལ་ཡ། གནད་ཡོད་ཀྱི་མི་སྣ་སུ་ད་ཕལ་ཆེར་མཇལ་ཡོད་མ་རེད། ད་སུ་དང་མཉམ་དུ་མཇལ་འཕྲད་བྱུང་ཡོད་མ་རེད། དྲི་བ་གཅིག་བསྐུལ་དང་། ཁོང་གིས་འཛམ་གླིང་དབུ་ཁྲིད་འདི་འདྲའི་མང་པོ་མཉམ་དུ་ལ་མཇལ་བྱས། བོད་པའི་གི་གནས་སྟངས་ང་རང་ཚོ་གི་རྩ་དོན་སྒང་ལ་ཡ། གོང་ས་མཆོག་ལས་ལྷག་ཅིག་སུ་མཁྱེན་གྱི་ཡོད་རེད་ད། དེ་ག་ནང་བཞིན་ང་རང་ཚོ་གི་ཆོས་ཆབ་སྲིད་རིག་གཞུང་ག་རེ་ག་རེ་བཤད་མེད་ནས་གོང་ས་མཆོག་ལས་ལྷག་ཅིག་སུ་མཁྱེན་གྱི་ཡོད་རེད་ད། ང་རང་ཚོ་སྤྱི་ཚོགས་ལ་བསམ་བློ་ཡག་པོ་ཞིག་བཏང་ད། ད་ཁོང་གིས་དེ་འདྲའི་ཅིག་གི་ག་རེ་ཟེར་སྐུ་ལས་བསྐྱོན་བྱས་རེད་བ། དགོངས་པ་རྒྱ་ཆེན་པོ་དེ་འདྲའི་ཅིག་བཞེས་བྱས་ང་རང་ཚོ་ལ་ཡ་དབུ་མའི་ལམ་ཟེར་ཅིག་ད་ལྟ་གི་འདུག་ཟེར་ནས་ལམ་སྟོན་ཅིག་གནང་བ་ནང་བཞིན་ང་རང་ཚོ་གི་བོད་རྒྱ་ཆེ་མི་མང་གིས་འདུག་ཟེར་ནས་མང་མོས་བྱུང་བྱས་ད་དེ་འདྲའི་ལམ་ཅིག་གཏན་འབེབས་བྱས་ནས་འགྲོ་བསྡད་ཡོད་རེད། ངེད་ཀྱིས་ག་རེ་ཞུ་གི་ཡོད་ཟེར་ན། རང་བཙན་རྩོད་མཁན་སྡུག་ཅག་རེད་རྩ་བ་ཉིད་ཞུས་མེད་ད། སྐུ་མཁྱེན་གོ་བ་མ་ནོར་བ་བྱེད། ང་རང་ཚོ་གི་ཆིག་སྒྲིལ་གྱི་ནུས་པ་དེ་སྟོན་ཡ་ལ། འགྲོ་སྟངས་འདི་མ་སོང་གི་དམིགས་ཡུལ་དེ་གཅིག་ཀ་བཞག་ནས་འགྲོ་རོགས་བྱེད་ན་བསམ་པའི་གི་ངེད་ཀྱི་རེ་བ་ཡིན། ང་ལོ་60 70 80ཡང་མིན་ན་20 30ག་ཚོད་བསྡད་ཡོད་མེད་ངས་ཧ་གོ་གི་མེད། ཡིན་ནའི་མི་ཚེ་འདི་གི་ནང་ལ་སོ་སོའི་གི་སྐད་ཆ་དེ་སྐད་ཆ་བཤད་པ་དེ་ངེད་ཀྱི་ས་སྟེང་འདི་ལ་ལྷག་ཡ་ཆེད་དུ་ལ་བཤད་ཀྱི་ཡོད། ག་རེ་ཞུས་པ་ཡིན་ན། གོང་ས་མཆོག་བཞུགས་ཡོད་པའི་སྐབས་ལ་བོད་པའི་གི་རྩ་དོན་བདེན་མཐའ་གསལ་ཡ་ལ་རེ་བ་ག་ཚོད་ཡོད་པ་ནང་བཞིན་གོང་ས་མཆོག་བཞུགས་མེད་པའི་སྐབས་ལ་100%ཡོང་གི་རེད་བསམ་གྱི་མེད་ངས། འདི་ཡིན་དུས་ག་ནས་གོང་ས་མཆོག་དགུང་ལོ་ད་ལྟ་ག་བཞུགས་ཡ་ལྷག་ཡོད་ད་ང་ཚོས་ཧ་གོ་གི་རེད་བ། ང་ཚོ་ག་ལ་བསམ་བློ་བཏང་དགོས་ཀྱི་འདུག་འདྲ་ཆགས་ཆགས་ཅིག་བྱས་རེད་བ། ཚོགས་པ་ཁག་དང་འདི་འདྲས་ཀྱི་གང་བྱུང་མང་བྱུང་ཅིག་གི་འགོ་ཁྲིད་འདྲ་བོ་ཅིག་བྱས། སྐད་ཆ་སྙན་པོ་རྫིག་པོ་དེ་འདྲས་བཤད། ཨ་ནི་མི་མང་འདུག་ཞིག་ནས་ འདྲ་ཆགས་པོ་ཅིག་བཤད་གྲོལ་འགྲོ་བཞག་པ་ཡིན་ན། ད་རིང་གི་མཛད་སྒོ་འདི་དཔེ་ཚགས་ཚུད་པོ་ཡག་པོ་ཞིག་བྱུང་སོང་ལབ་ཀྱི་རེད། རེད་བ། ཡིན་ནའི་འགག་རྩ་དེ་ག་བར་ཐུག་བསྡད་ཡོད་རེད། ང་ཚོའི་དགྲ་བོ་དེ་རྒྱ་དམར་རེད། ད་དགྲ་བོ་ལབ་ན་ཚིག་འདི་ཏག་ཏག་བསྡད་ཀྱི་མི་འདུག་ཡིན་པ་ཡིན་ནའི་ང་ཚོ་ཁ་གཏད་ཆགས་ས་དེ་རྒྱ་མི་རེད་རེད་བ། ང་རང་ཚོ་ནང་ཁུལ་ལ་ཆིག་སྒྲིལ་དང་ནུས་པ་གོང་ག་རེ་ཟེར་དགོས་རེད། གོང་བུ་གཅིག་ཏུ་སྒྲིལ་མ་ཐུབ་པ་ཡིན་ན། ཕ་གི་སླེབས་ས་དེ་ལ་ག་འདྲ་ཞིག་སླེབས་ཀྱི་རེད། སླེབས་ཐུབ་ཀྱི་མ་རེད། དེ་ཡིན་དུས་ག་ནས། ད་ལྟ་བ་ལངས་ཕྱོགས་ང་ནི་ཐང་ར་ཤེས་ཀྱི་འདུག་ངས་དྲང་པོ་བཤད་དགོས་རེད་བ། དངོས་གནས་ལ་ཡིན་ད། ག་ནས་བསམ་བློ་བཏང་པ་ཡིན་ནའི། གོང་ས་མཆོག་གིས་ད་འཛམ་བུ་གླིང་གི་འདིའི་སྟེང་ལ་ཡ། མི་ཡོད་ཚད་མེད་ཚད་ཚང་མར་མཇལ་འཕྲད་བྱུང་ཚར་བའི་རྗེས་ལ་ཁོང་གིས་ག་རེ་གཟིགས་རེད། ང་ཚོ་ལ་ཐབས་ཤེས་ཡག་ཤོས་འདི་རེད་ཤག་ད་འདི་ལ་ང་ཚོ་ཅིག་འགྲོ་རོགས་བྱེད་ན། བསམ་བློ་ཞིག་བཏང་རོགས་བྱེད་ན། ད་ཁོང་གིས་ཡང་ནས་ཡང་དུ་གསུང་ཐུབ་ཀྱི་མ་རེད་བ། དེ་ནས་ཡང་བསྐྱར་ཡང་གསུངས་པ་ཡིན་ན་ག་རེ་ཆགས་ཀྱི་རེད། བཙན་དབང་བཏང་གི་འདུག་ཆགས་ཀྱི་རེད་ཡ། ད་ང་རང་ཚོ་རྒྱ་མི་མཉམ་དུ་ལ་དམག་རྒྱག་ནས་མེད་པ་ཐག་ཆོད་རེད་བ། རེད་བ། ཞི་བའི་ཐོག་ནས་འགྲོ་ཡ་འབད་བརྩོན་བྱེད་དགོས་རེད། ཞི་བའི་ཐོག་ནས་འགྲོ་ཡ་ཡིན་པ་ཡིན་ནའི་གི། དམིགས་ཡུལ་འདི་རང་བཙན་གཙང་མ་འཁྱེར་བྱས་འགྲོ་གི་ཡིན་ལབ་པ་ཡིན་ན། འཛམ་བུ་གླིང་གི་རྒྱལ་ཁབ་ཀྱི་དབུ་ཁྲིད་ག་ཚོད་ཅིག་གིས་ཤོག་དང་ཡ་ང་ཚོའི་རང་བཙན་གཙང་མ་སྒང་ལ་ཁྱོད་རང་ཚོ་ལ་རོགས་པ་བྱེད་དགོས་ལབ་མཁན་ག་ཚོད་ཅིག་ཡོད་མེད་པ་རྒྱལ་བ་རིན་པོ་ཆེ་གིས་གཟིགས་ཚར་རེད་པ། ག་རེ་བྱས་ནས་ད་དུང་ང་ཚོས་ད་རང་བཙན་གཙང་མ་མིང་འཁྱེར་ཅིག་འགྲོ་བསྡད་ཡོད་རེད། ང་རང་ཚོ་རྐང་པར་སྟ་རེ་གཞུ་གི་ཡོད་རེད། རྡོ་རྒྱག་གི་ཡོད་རེད། ད་བཅག་གི་ཡོད་རེད་རྐང་པ། འདི་ངེད་ཀྱི་རང་བཙན་གྱི་ལྟ་བ་འཁྱེར་མཁན་ལ་ངས་སྡུག་ཅག་རེ་ཞུ་གི་མེད་ད། རེ་སྐུལ་ཞུ་གི་ཡོད། རེ་སྐུལ་རེ་བ་ཞུ་གི་ཡོད་ད། ག་རེ་རེ་བ་ཞུ་གི་ཡོད་ཟེར་ན་བསམ་བློ་ཏིག་ཙམ་བཏང་རོགས་ཞུ་ད་ཁུ་ཅིག་ང་ལོ་50་ཟིན་འདུག་རེད་བ། 60 70ང་ཤི་གི་ཡོད་ང་ཧ་གོ་མེད། ག་དུས་ཤི་ཡོང་ནི་ཧ་གོ་མེད། སྐུ་མཁྱེན་གསུངས་ན་རྣམ་དཀར་སླེབས་ཀྱི་འདུག་ཤི་ནུ་ལ་ཟེར་བ། འཇམ་དབྱངས་ཀྱིས་ཞུ་འདུག་ག་རེད་བ། ང་ཚོ་རྡོག་རྩ་གཅིག་ཏུ་བསྒྲིལ་ནས་འགྲོ་མ་ཐུབ་པ་ཡིན་ན་འདི་རྗེས་ལ་སུས་ཁྲིད་ཀྱི་རེད་ལབ་ད། སུས་ཁྲིད་ཀྱི་རེད། ཨོ་ད་ཁྱེད་རང་ཚོ་ལ་དཔེ་ཡག་པོ་འདུག་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡིན་རེད་བ། ཡག་པོ་ཉན་སོང་། ཨ་ནི། ཡ། ད་མཐོང་གི་འདུག་བ། གལ་མི་འདུག་ད། ང་ལ་ཕོག་གི་མི་འདུག་ང་ཕོག་གི་མི་འདུག་ད། འདི་འགྲིག་སོང་། ད་ཡག་པོ་དཔེ་བྱུང་སོང་བ། ངས་བསམ་ཚུལ་བཤད་དགོས་ཡ་མི་ངུ་བའི་རྒྱུ་མཚན་དེ་ཁྱེད་རང་ཚོ་ཧ་གོ་སོང་བ། ང་ཚོ་རྒྱ་དམར་གཞུང་ལ་ང་ཚོ་ད་ལྟ་སླེབས་ཡ་ལ་རེད་བ། རྒྱ་རིང་པོ་རེད། ང་རང་ཚོ་ནང་ཁུལ་ཆིག་སྒྲིལ་ཡོང་ཐུབ་ཀྱི་མི་འདུག་བ། བསམ་བློ་བཏང་སྟངས་ཀྱི་ཕྱོགས་ནས་ངས་འདི་ཞུ་གི་ཡོད་ད། ངས་ཀྱི་ཡང་ད་ལྟ་ངའི་སྐད་ཆ་བཤད་རྒྱུ་འདི་གི་གོ་བ་མ་ནོར་བ་བྱེད་གོ་སྐབས་ཡོད་རེད་ད། ད་ལྟ་ང་ཚོ་གོ་སྐབས་ཡོད་རེད། གོང་ས་མཆོག་བཞུགས་ཡོད་དུས་ག་ནས་འདི་ཡིན་དུས་ག་ནས་གཙོ་བོ་འདི་རྒྱལ་ཁབ་མི་རིགས་རྩ་དོན་ཆེད་དུ་ལ་ལས་ཀ་ག་ནས་བྱེད་ན་བྱེད་ཁྱད་པར་མི་འདུག་ཡིན་ནའི་ཀྱི་སོ་སོའི་རྒྱལ་ཁབ་མི་རིགས་རྩ་དོན་དོན་དག་ལ་ལས་ཀ་བྱེད་དགོས་རེད། ཨ་ནི་ལྟ་བ་ལངས་ཕྱོགས་དེ་ཡོང་ཆོག་གི་རེད། རང་བཙན་གཙང་མ། ཨ་ནི་ཅིག་རང་ཐག་རང་གཅོད་དང་དབུ་མའི་ལམ་དང་ག་རེ་གནང་རྒྱུ་ཡིན་ན་ཡོང་ཆོག་གི་རེད། ཡིན་པ་ཡིན་ནའི་བསམ་བློ་གཅིག་བཏང་རོགས་བྱེད་དང་། བསམ་བློ་གཅིག་བཏང་རོགས་བྱེད་དང་སྐུ་མཁྱེན། ག་རེ་བྱས་ནས་ཞུ་གི་ཡིན་ཟེར་ལབ་ན། མི་20་གིས་ཡར་འཐེན། མི་30་གིས་ཕར་འཐེན། མི་10་གིས་མར་འཐེན་ན་ག་པར་སླེབས་ས་རེད་ད་ལབ་ད། རྡོག་རྡོག་དེ་ཞུ་ཡ་ཡིན་རེད་བ། ཡང་མིན་ན་ཡ་གོང་ས་མཆོག་ལས་ལྷག་ཅིག་དང་གོང་ས་མཆོག་གི་དགོངས་པ་བཞེས་སྟངས་ལས་ལྷག་ཅིག་ཡོད་ན་མདུན་ཤོག་ཁྲིད་ད་ཡ། ང་ཚོ་སླེབས། ང་རང་ཚོ་ལ་བྱེད་ཐུབ་ཡ་ཅིག་གོང་ས་མཆོག་ལས་ལྷག་ཅིག་ལམ་སྟོན་ཅིག་སྟོན་ཡ་ན་ཁྲིད་རོགས་ཅིག་དང་སྐུ་མཁྱེན། ང་ཚོ་སླེབས་དགོས་དུས་ལ། ག་པར་སླེབས་ས་རེད་ང་ཚོ། ཐུགས་རྗེ་ཆེ་ལགས། འདོད་པ་མེད་ན་ང་ཞུ་ལ་བཤད་ཤེས་ཀྱི་མེད་རོགས། ཐུགས་རྗེ་ཆེ། རྣམ་པ་ཚོ་གསན་མཁན་ཡོད་པ་ཡིན་ན་ཐུགས་རྗེ་ཆེ།